ཚང་མ་སྐུ་ཁམས་བཟང་། ཕྱི་ལོ་2023ཕྱི་ཟླ་10པའི་གི་ཚེས་12དུ་སྤྱན་འདྲེན་འདུག་དེ་འདྲ་སོང་ཙང་། ད་རེས་གུས་པ་འདིའི་ཐོག་ནས་རྣམ་པ་ཚོ་ནང་ལྟ་གིན་མ་ཤེས་ཀུན་ནས་ཞལ་གྲོགས་མི་དགོས་ཀྱི་ལེ་ཚན་28པ་དེ་བཤད་ཡ་ཡིན། ད་28པ་འདིའི་ནང་ལོགས་ནང་ཁ་རྩང་དེའི་གོང་དུ་ནང་ཨ་ནི་ཅིག་ལྟ་གིན་མ་ཤེས་ཀུན་ནས་ཞལ་གྲོགས་མི་དགོས་དང་། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ལ་བརྟེན་ནས་ཅིག་བཤད་ཚར་བ་ཡིན། མདོ་སྨད་རྟ་ཡི་ཆོལ་ཁ་ལ་བརྟེན་ནས་ཅིག་བཤད་ཡ་ཡིན། ད་ད་རེས་མདོ་སྟོད་མི་ཡི་གི་ཆོལ་ཁ་ཟེར་དེ། འོ་ད་དེ་ལ་ལྟོས་ནས་ཅིག་ཞུ་འདོད་སྤྲོ་སོང་། སྤྱིར་བཏང་རྣམ་པ་ཚོ་ནི་རྩའི་གི་ཆ་ནས་ངས་རྣམ་པ་ཚོ་ནི་གསལ་བཤད་བྱས་ཚར་བ་ཡིན། ང་ཆོལ་ཁ་ཟེར་བ་འདི་ལ་ལབ་འདོད་ཁོ་ན་མེད་ཟེར། ཡིན་ན་ཡང་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་འདི་འདྲའི་གི་ད་ཆོལ་ཁ་ཟེར་འདི་འདྲའི་ཅིག་བཟོ་ནས་ད་དེ་འདྲའི་འགྲོ་འདི་ཤག་ཟེར། ད་དེ་ལ་དཔག་པའི་གི་དེ་ལ་ལྟོས་པའི་གི་འདུག་ཟེར་ནས་སྐད་ཆ་ཅིག་བཤད་ནས་རྒྱུ་མཚན་ཅིག་ནས་འདུག་ཟེར་བྱས་པ་ཡིན་མ་གཏོགས། སྤྱིར་བཏང་ཆོལ་ཁ་ཟེར་བ་དེ་ང་ཚོ་བོད་སིལ་བུ་ཐོར་ཡི་གི་སྐབས་དང་བསྟུན་ནས། ཨ་ནི་སོག་པོས་བཙན་འཛུལ་བྱས་ནས་ཨ་ནི་ཅིག་བགོ་བཤའ་ལས་བྱ་འཇོག་གི་གནད་དོན་ཅིག་རེད། དེ་མི་རིགས་གཞན་ཅིག་གིས་བཙན་འཛུལ་བྱས་ནས་ང་ཚོའི་ས་ཐོག་ནས་མིང་བཏགས་བྱ་འཇོག་ཅིག་རེད་མ་གཏོགས། ང་རང་ཚོ་བོད་མི་རིགས་ཀྱི་འདུག་སེ་བྱས་མིང་བཏགས་བྱ་འཇོག་རྩ་བ་ནས་མ་རེད། དེ་འདྲ་སོང་ཙང་ཨ་ནི་ངས་ཆོལ་ཁ་ཟེར་བ་དེ་ཁྱོན་ནས་ལབ་འདོད་མེད་ཟེར། དེ་སྤྱིར་བཏང་ལབ་འདོད་མེད། ཡིན་ན་ད་ག་རེ་སྤྱི་ཚོགས་ཀྱི་གནས་སྟངས་ལ་བརྟེན་འདུག་སེ་ལབ་དགོས་ཐུག་འདུག་ཡིན་ན་ད་ལྟ་ག་རེ་གནང་བྱས་པ་ཡིན་ན། འོ་ད་ལྟ་གིན་མ་ཤེས་ཀུན་ནས་ཞལ་གྲོགས་མི་དགོས་ཀྱི་ལེ་ཚན་28པ་དེའི་ནང་ལོགས་ད་ག་རེ་ལྟ་གིན་དེ་གང་ཡིན་པ་དང་ཞལ་གྲོགས་དེ་གང་ཡིན་པ་དང་མི་དེ་ག་རེ་ཡིན་པ་བཀོད་སྟངས་ཇི་ལྟར་ཡིན་མིན་ཟེར་ད་དེ་ཡིན། ད་ལྟ་གིན་དེ་ག་རེ་ཡིན་ཟེར་བ་ཡིན་ན་མདོ་སྟོད་མི་ཡི་ཆོལ་ཁ་རྒྱ་ཆེན་མི་མང་བཅས། ད་དེའི་ཐོག་ནས་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་རེད། འོ་ཞལ་གྲོགས་དེ་ག་རེ་ཡིན་ཟེར། ཕྱི་ཡི་ཞལ་གྲོགས་དང་ནང་གི་ཞལ་གྲོགས་གཉིས་ཀྱི་ནང་ནང་གི་ཞལ་གྲོགས་དེ་ག་རེ་བཤད་ཡ་ཡིན་ཟེར། ནང་གི་ཞལ་གྲོགས་དེ་ག་ད་ཁམས་པའི་ནང་ལོགས་ཀྱི་ཟེར་ན་མི་འདུག་མདོ་སྟོད་ནང་གི་མི་ངན་དེ་ཚོ། འོ་ད་བྱས་བྱས། དེ་ནས་མི་དེ་ག་རེ་ཡིན་ཟེར་བ་ཡིན་ན་ཨ་ནི། སྔ་སྲིད་པ་ཆ་ནས་བཟུང་ད་ལྟ་ཡི་བར་དུ་ས་གནས་ས་ཐོག་དེ་སྐད་བྲིས་ཏེ་དགེ་འདུན་དྲུང་ནས་རྒྱ་ཆེན་མི་མང་གི་བཟོ་བྱ་འཇོག་དང་། ད་ཅི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་དེ་ཚོ་བསྐྲུན་བྱ་འཇོག་དང་། དཔའ་བོ་དཔའ་མོ་དེ་ཚོ་བཞག་བྱ་འཇོག་གི་རྡོ་རིང་ཟེར་ན་མི་འདུག་ད་འདུག་སེ་བྱས་ནས་མཚན་སྙན་དེ་སྐད་བྲིས་ཏེ། འོ་ད་ང་ཡིན་ཟེར། ད་དེ་ག་རེ་བྱས་མེད་པ་བཟོས་བཟོ་གི་འདུག་ཟེར་བ་ཡིན་ན། ཨ་ནི་ཁམས་པའི་ནང་ལོགས་ཀྱི་ཞལ་གྲོགས་དེ་སྐད་བྲིས་ཏེ་ཁམས་པའི་གི་དེ་མེད་པ་བཟོ་གི་འདུག་ཟེར། སྤྱིར་བཏང་ནས་ཁམས་པ་ཟེར་ན་མི་འདུག་མདོ་སྟོད་ཟེར་ན་མི་འདུག་ད་དེ་ཧ་ཅང་གི་ཕྱི་མིག་ཅིག་ལྟ་བ་ཡིན་ན་རླབས་ཆེན་གྱི་གཟི་བརྗིད་ལྡན་པ་ཅིག་རེད། ལྟ་བ་ཡིན་ན། ད་ང་ཚོས་ཡ་ཐག་རིང་པོ་མ་འགྲོ་བ་བྱས་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་དེའི་གོང་དུ་ནང་ལོགས་ནས་མར་བསམ་བཏང་བ་ཡིན་ན། ཁམས་ཀྱི་དུས་ཚོད་བྲིས་དུས་ཚོད་བྲིས་ནས་སུམ་པ་གི་རྒྱལ་ཁབ་ཟེར་ན་དངོས་གནས་དྲང་གནས་རྒྱལ་ཕྲན་དེ་ཚོ་རླབས་ཆེན་པོ་དང་སྟོབས་ཆེན་པོ་དང་དངོས་གནས་དྲང་གནས་ཧང་སང་ཡག་གི་ཡོད་འཇོག་གི་དེ་འདྲ་རེད། ད་དེའི་གི་རྗེས་སུ་ནང་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་དུས་སུ་འདུག་ཟེར་དེ་ནི་ཅི། ད་བཙན་པོའི་གི་རྒྱལ་རབས་དང་སུམ་པའི་གི་རྒྱལ་ཁབ་དེ་ཚོ་མཉམ་ལོང་ཅན་འདུག་ཟེར། ད་བོད་རྒྱལ་ཁབ་ཆེན་པོ་ཅིག་འདུག་ཟེར་བཟོ་ཨ་ར་འདུག་ཟེར། ད་དེའི་གི་རྗེས་སུ་ནང་མར་ཡོང་ནས་བཙན་པོའི་གི་རྒྱལ་རབས་ཐོ་ཡི་བཙན་པོའི་གི་རྒྱལ་རབས་མར་ཐོ་ཡི་གི་རྗེས་སུ་ནང་བྱས་ན་བོད་སིལ་བུ་ཐོ་ཡི་སྐབས་སུ་ནང་གནས་ཚུལ་བཤད་པ་ཡིན་ན་ཡང་། དངོས་གནས་དྲང་གནས་ཁམས་པ་ཟེར་བ་དེ་ཧ་ཅང་གི་གཟི་བརྗིད་ལྡན་པ། མི་ཉག་གི་རྒྱལ་ཕྲན་དེ་ཚོ་ལྟ་བ་ཡིན་ན་མི་ཉག་གི་རྒྱལ་ཕྲན། ད་ས་ཆ་ག་ཚོད་བཟུང་འདུག་ཧང་སང་ཡག་གི་བཟུང་ཡོད་རེད། བོད་སིལ་བུ་ཐོ་ཡི་དུས་སྐབས། སོག་པོ་ཡིན་ན་སྐབས་དེ་དུས་ཀྱི་དམག་སྟོབས་ཆེན་པོར་བལྟས་ན་ཡིན་ན་དེ་ནང་ཚུར་འཛིང་ཡོད་དེ་སྐབས་དེ་དུས་ཀྱི་མི་ཉག་གི་རྒྱལ་ཕྲན་དང་བསྟུན་ནས་མི་ཉག་རྒྱལ་ཕྲན་ཕམ་ཉེས་བཏང་ཐུབ་ཟེར་ན། ཨ་ནི་ད་ཅི་རྒྱ་གི་ས་ཆ་དེ་ཚོ་ཡིན་ན་འདྲ། བོད་ཀྱི་ས་ཆ་གཞན་དག་དེ་ཚོ་ཟ་བདེ་པོ་ལྟོ་བདེ་པོ་ཇུས་མི་གཏོང་ཆོག་ཆོག་ཆགས་ཚར་རེད། དེ་ཁ་ཐུག་ནས་སོག་པོ་ཕར་ཏོག་ཙམ་བཀག་ཐུབ་མཁན་དང་སོག་པོ་འཛིང་ཐུབ་མཁན་ན་མི་ཉག་གི་རྒྱལ་ཕྲན་དེ་ཡོད་རེད། དེ་ཁམས་པའི་གི་རྒྱལ་ཁབ་ཅིག་རེད། སྐབས་དེ་དུས་ཀྱི། ད་རྒྱལ་ཁབ་ཅིག་བཙུགས་ནས་བོད་སིལ་བུ་ཐོ་ཡི་གི་ང་ཚོ་བོད་སྤྱི་ལ་དབང་སྒྱུར་བྱེད་མཁན་གྱི་རྒྱལ་ཁབ་འདུག་ཟེར་ཐོ་བ་སོང་ཙང་ཞེ་དྲག་འདུག་ཟེར། ཞེ་དྲག་དེའི་ནང་ལོགས་ལ་ཡིན་ན་ཨ་ནི་རྒྱ་ཡི་གི་ས་གཞི་མང་པོ་ཡིན་ན་དབང་སྒྱུར་བྱས་འདུག་ཟེར་ན་ཧ་ལས་གི་སི་ཁྲོན་གི་རྒྱ་དང་དེ་ཚང་མ་གི་མི་ཉག་གི་རྒྱལ་ཕྲན་དེ་ཞེ་དྲག་གི་ཆེན་པོ་རེད། ཧ་ལས་གི། དེ་འདྲའི་སོང་ཙང་དེ་འདྲའི་གི་བཙུགས་ཐུབ་མཁན་གྱི་མི་རིགས་ཅིག་རེད། ད་དེའི་རྗེས་སུ་ནང་ལོགས་སོག་པོས་དབང་སྒྱུར་བྱས་ཚར་ཡི་གི། ད་སོག་པོས་དབང་སྒྱུར་བྱས་ཚར་ཡི་གི་རྗེས་སུ་ནི་ཡིན་ནའང་ད་སོག་པོས་དབང་སྒྱུར་བྱས། ད་དེའི་རྗེས་སུ་ནང་ལོགས་ནས་ཡང་སོག་པོས་ཚུར་སྤྲད། ས་སྐྱའི་གི་དུས་རབས་ནང་ཚུར་སྤྲད། ད་འདུག་སེ་ཚུར་སླེབས་འོང་བ་ཡིན་ན་ཡང་དེའི་རྗེས་སུ་ད་ང་ཚོ་ཡང་ག་རེ་ལབ་དགོས་ཀྱི། ང་ཚོ་དེ་ཚོ་སྤྲད་དེ་སོག་པོས་དབང་སྒྱུར་བྱས་ཚར་ཡི་གི་རྗེས་སུ་ནང་ལོགས་ནས་ས་སྐྱའི་གི་དུས་རབས་ཚུར་སླེབས། དེའི་རྗེས་སུ་ནས་ཡང་ང་ཚོ་འཇུ་མ་ཐུབ་པ་བྱས་ན་ང་ཚོ་ཨ་ནི་ཁམས་ཕྱོགས་ཀྱི་ས་ཆ་མང་པོ་ཅིག་ད་ལྟ་སྐད་སྤྲད་དེ་མར་འཇང་དུ་སྐད་ནས་ཤོར། ད་ང་ཚོའི་གི་ཁམས་ཕྱོགས་ཀྱི་མར་ཅིག་ད་ང་ཚོའི་ལུང་པ་ད་ལྟ་སྐད་སྤྲད་དེ་ཡིན་ན་འཇང་གི་ལག་པ་ནས་མར་ཤོར་རེད། འཇང་གི་ག་ཚོད་བྱས་ཡ་ཡོད་ཟེར་ན་ལོ་78ཙམ་ཅིག་དབང་སྒྱུར་བྱས་ནས་སོང་བསྡད་འདུག་ད་དེའི་རྗེས་སུ་ནང་ལོགས་དངོས་གནས་དྲང་གནས་ཁམས་རིགས་ནང་ལོགས་ནང་ཨ་ནི་བེ་རུ་རྒྱལ་པོ་ཟེར་ཡ་དེ་བེ་རུ་རྒྱལ་པོས་དངོས་གནས་དྲང་གནས་འཇང་དང་འཛིང་ནས་དེ་ཚང་མ་ཡར་ནས་ཐུབ་པ་རེད། ད་ངས་ནས་ཐུབ་པ་རེད། ད་འདུག་སེ་བྱས་ནས་བེ་རུ་རྒྱལ་པོ་དང་ད་དེ་ཚོའི་གི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་མར་བྱུང་རིམ་གྱི་བརྒྱུད་རིམ་གྱི་ཐོག་ནས་ལྟ་བ་ཡིན་ན་ཁམས་པ་ཟེར་བ་དེ་དངོས་གནས་དྲང་གནས་རླབས་ཆེན་གྱི་གཟི་བརྗིད་ལྡན་པའི་གི་མི་རིགས་ཅིག་རེད། ཉེ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཡར་ཅིག་ལྟ་བ་ཡིན་ན་ཡང་ད་ང་ཚོས་ད་ལྟ་ཐག་རིང་པོ་དགོས་མ་རེད། རྒྱ་དང་། རྒྱ་གིས་བོད་ལ་དབང་སྒྱུར་བྱས་ཀྱི་དང་བཙན་འཛུལ་བྱས། གུང་ཁྲན་ཏང་གིས་བཙན་འཛུལ་བྱས་གཅིག་པུ་དེ་བྱས་ཡིན་ན་དེའི་སྐབས་སུ་འཛིང་བྱ་འཇོག་གི་ཧ་ལས་ར། ཁམས་ཀྱི་ལུང་པ་ཆུང་ཆུང་ཅིག་ཡིན་ན་ལོ་མང་པོ་འཛིང་སྡོད་འདུག་ར། ད་ངོ་མ་དེ་ཅིག་ཡོད། ད་ཁོ་ཞིབ་འཇུག་པ་ཅིག་ཡོད། ཞིབ་འཇུག་པ། ང་ཚོ་བོད་ནང་ལོགས་ལ་དམག་ཏག་ཏག་ཅིག་ཡོད་ར། དམག་རྒྱག་དངོས་གནས་དྲང་གནས་རྒྱ་དང་འཛིང་སྐབས་སུ་ནི་འཛིང་ཡ་མང་ཤོས་ཡོད་དེ་འབའ་དང་བྱེ་ཐང་དང་དེ་སྐད་བྲིས་དེ་རེད་ཤག་ཟེར། གཞན་དག་དེ་ཚོ་འཛིང་ཡ་དེ་འཛིང་བྱས་དེ་འདྲའི་ད་ཤུགས་ཆེན་པོ་འཛིང་ངེས་མི་འདུག་ཟེར། ཁོ་ཚོ་ཞིབ་འཇུག་མང་དེ་ཚོ་དེ་འདྲ་བཤད་ཀྱི་འདུག་དེ་ནང་གི་ཁམས་ཀྱི་ཕྱོགས་ཀྱི་འབའ་དང་བྱེ་ཐང་དང་དེ་སྐད་བྲིས་དེ་ཧ་ལས་ཀྱི་རྒྱ་དང་མང་པོ་འཛིང་ན། 1956ལོ་ནས་ཆ་མཚོན་ཡ་ཡིན་ན་ཨ་ནི་མའོ་ཀྲུའུ་ཞི་གིས་བཀའ་བཏང་ནས་དངོས་གནས་དྲང་གནས་འབའ་དེ་ཚོ་མར་གཏོར་ཤོག་ཟེར། ད་འདུག་སེ་བྱས་ནས་མར་ནམ་མཁའ་ནང་ནས་འབར་རྫས་གཡུགས་ནས་མར་གཏོར་ཤོག་ཟེར་བྱས་ཚུལ་དེ་འདྲའི་གི་དངོས་གནས་དྲང་གནས་རྒྱ་དང་འབའ་འུ་ཐུག་ནས་ངས་འདུག་སེ་འཛིང་ཐུབ་ཡོད་ར། ལོ་མང་པོ་ར། ལོ་གཅིག་གཉིས་མ་ར། ལོ་མང་པོ་འཛིང་ར། ད་ང་རང་ཚོ་ཡུལ་གྱི་ལྟེ་བ་ན་བྱས་ཡུལ་ཉི་མའི་ལྷ་སར་ཉི་མ་གསུམ་ཚར་ར། ཉི་མ་གསུམ་བསྡུར་ཕུད་ཚར། འཛིང་ཐུབ་མེད། བཀྲ་ཤིས་དམག་སྒར་ཡོད་ཚར། བཀྲ་ཤིས་དམག་སྒར་གྱིས་ཅི་འཛིང་ཐུབ། གས་གང་འཛིང་ཐུབ་མ། ད་མེ་ནང་འཛིང་ཡ་ཡ་ཡ་སླེབས་ནས་ཨ་ནི་ཅི་ད་ཁམས་པའི་གི་མི་དེ་ཚོ་ཡ་སླེབས་འདུག་སེ་བྱས་ནས་ཕྱི་སྒོ་འགྲོ་བཙུགས། ཨ་ནི་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་འཛམ་གླིང་གཡས་བཞག་གི་གསེར་ཁྲི་གདུང་། ད་དེ་ནང་བཞིན་གྱི་དེ་དང་མཉམ་དུ་ནོ་ཨ་ནི་ཅིག་བསྟན་སྲུང་དང་བླངས་ཀྱི་དམག་བཙུགས། ད་དུས་ཅིག་ནི་དངོས་གནས་དྲང་གནས་རྒྱ་དང་འཛིང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ད་ལྟ་དེ་ནང་ལོགས་ད་རྒྱ་གར་ནང་ལོགས་གདན་འདྲེན་ཞུ། དེ་ཚོ་ཚང་མ་ད་ཁམས་པའི་གི་རླབས་ཆེན་གྱི་ཞི་བྱེད་ཀྱི་དཔེ་གཟི་བརྗིད་ཆེན་པོ་ཞེ་པོ་ཡོད་ར། ཧ་ལས་གང་གཏོང་ཡག་གི་དེ་འདྲ་ཡོད་ར། ཡོད་ད། ཉེ་རབས་ལྟ་ན་འདྲ། གནའ་རབས་ལྟ་ན། ད་ཆོས་ཕྱོགས་ཀྱི་ཐོག་ནས་ལྟ་བ་ཡིན་ན། ཆོས་ཕྱོགས་ཀྱི་ཐོག་ནས་ལྟ་བ་ཡིན་ན་ཉམ་ཐག་ཡི་གི་དུས་ཚོད་འདི་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་ས་ཕྱོགས་གང་ནས་ཡིན་ན་དགོན་སྡེ་གྲྭ་ཚང་དེ་ཚོ་ཚང་མ་ནང་ལོགས་ནས་ཁམས་པའི་མི་གི་སྐུ་ལས་བསྐྱོན། དངོས་གནས་དྲང་གནས་ཆོས་ཀྱི་ཐོག་ནས་ཡིན་ན་ད་ལྟ་ཡ་ལྕགས་སུ་ན་དེ་འདྲ་ཅིག་ཐུག་འདུག་ཟེར་ཡོང་དུ་ཡ་དེ་ཚོགས་གཙོ་ཁམས་པའི་མི་རེད་འདུག་ད། གཟི་བརྗིད་ལྡན་པ་དེ་སེ་འབྲས་དགའ་སོང་མ་ད། ད་དེ་ནང་བཞིན་གྱི་དེ་བོད་ནང་ལོགས་ལ་ཕར་ལྟ་བ་ཡིན་ན་ད་ག་རེ་ཉེ་རབས་ཀྱི་ཆ་ནས་ཡིན་ན་ད་དེ་ཚོ་ཚང་མ་གི་ཨ་ནི་བོད་ནང་ལོགས་ལ་ཡ་ད་ལྟ་གི་ཆ་ནས་མཚོན་པ་ཡིན་ན་དངོས་གནས་དྲང་གནས་ཀྱི་རྒྱ་མི་མང་དེ་ཚོ་ཡིན་ན་ཀྱི་ས་ཡ་མང་པོ་ཐོན་གྱི་འདི་དུས་ངེས་ཀྱི་དངོས་གནས་དྲང་གནས་ཁམས་པའི་ནང་ལོགས་ནས་མཁན་པོ་སོག་དར་རྒྱས་ཟེར་ཡིན་ན་མཁན་པོ་ཚུལ་ཁྲིམས་བློ་གྲོས་ཟེར་ཡིན་ན་ད་ལྟ་གི་རླབས་ཆེན་གྱི་གཟི་བརྗིད་ལྡན་ལྡན་ངེས་ཀྱི་དེ་འདྲ་ཧ་ཅང་མང་པོ་ཡོད་ར། དེ་ནང་བཞིན། དེ་ཚོ་ཚང་མ་གི་ཞལ་ཞལ་འཇོག་གི། ཁམས་པ་ཟེར་གི་རླབས་ཆེན་དང་གཟི་བརྗིད་ལྡན་པའི་མིང་དེ་འདྲའི་གི་བཟང་པོ་ཡོད་པ་དང་མིང་དེ་འདྲའི་གི་རླབས་ཆེན་གི་གཟི་བརྗིད་ལྡན་པ་ཡོད། མི་ཁ་ཤས་ཅིག་གིས་ད་ཁམས་པའི་ནང་ལོགས་གི་འོ་ད་ཞྭ་རྒན་ཁ་ཤས་ཅིག་གི་མིང་གོ་གི་འདུག་ཟེར། ཞྭ་རྒན་ཁ་ཤས་ཅིག་ནང་ལོགས་བོད་ཕྱི་ནང་གཉིས་ཀ་ནས་ཞྭ་རྒན་ཡོད་ཆོག་ཞྭ་རྒན་ག་རེ་ཡིན་ཟེར་ན་བོད་ནང་གི་ཆ་མཚོན་པ་ཡིན་ན་ཨ་ནི་ཅི་ད་ཁམས་ཕྱོགས་གི་མི་དང་དེ་གས་དེ་ཡར་ལྷ་ཡུལ་ཉི་མའི་ལྷ་ས་དེ་ཚོ་རྐུ་མ་བརྗོད་ཇག་པ་བརྗོད་འདུག་བྱས་ནས་ཨ་ནི་ལྷ་སའི་གི་ཨ་མ་དེ་ཚོ་ཡིན་ན་ཨ་ནི་སྔ་མ་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཇལ་བའི་སྐབས་སུ་ཞུ་འདུག་ཨོ་ཇག་ད་དེ་འདྲ་ཅིག་རེད། ཁམས་པ་དེ་ཚོ་སླེབས་འོང་དུས་ད་ཁམས་པའི་གང་ཡོང་འདུག་ཟེར། མི་ཚོ་མགོ་ན་འདི་དེ་འདྲ་བཟོས་བཟོ་བ་རེད། ཁམས་པའི་གི་རླབས་ཆེན་གི་མི་སྣ་དེ་ཚོས་བཟོ་འཇོག་རེད་མ་ར། ཁམས་པའི་ནང་ལོགས་གི་ཞྭ་རོག་རྐུ་མ་ཇག་པ་དེ་གས་དེ་གི་བཟོ་འཇོག་ར། ད་དེ་ཚད་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ང་ཚོ་ཚུར་ཡོང་བ་ཡིན་ན། ཁམས་པ་ཟེར་བ་དེ་མི་ནན་པ་ར། ཁམས་པ་ཟེར་བ་མི་ནན་པ། ཨ་ནི་ཅི་ད་ག་རེ་བྱས་ཡོད་ཟེར་ན་བཙན་བྱོལ་སྤྱི་ཚོགས་ལ་ཨ་ནི་མི་གི་བུ། ཨ་ནི་སོ་སོའི་མི་གི་ཐོག་ནས་སོ་སོ་ཆང་། ཨ་ནི་སོ་སོའི་མི་སོ་སོས་བསད། འདུག་བྱས་ནས་ཨ་ནི་ནང་འཛིང་དགོས་ནས་ཨ་ནི་མི་གི་དཀྲུག་ཤིང་བརྗོད་ཡ་དེ་ཚོ་གི་རྗེས་སུ་འཇུག་འདུག་བྱས་ནས་འགྲོ་འདི་ར། དེ་འགྲོ་བ་མི་ཚད་ཀྱི་ཁམས་པ་ནང་ལོགས་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་སླེབས་མི་གི་དཀྲུག་བཤད་འཇོག་གི་དེ་ཡི་སྒང་ནང་ལོགས་ཁམས་པ་ཆང་ནས་ཁམས་པས་ཁམས་པ་བསད་བཤད་འཇོག་ག་ཚིག་འདུག་ལོ་རྒྱུས་ལྟ་ད། དེ་ཚོ་བྲིས་ཏེ་ཁམས་པས་ཁམས་པ་མེད་ངེས་བཟོ་གི་ཡོད་ར། ཁམས་པའི་ནང་ལོགས་ཀྱི་ཞྭ་རོག་དེ་གས་བྲིས་ཏེ་ར། ད་སོ་སོ་སྒེར་གྱི་ཁེ་ཕན་ནང་ཏོག་ཏོག་ཅིག་ཨ་རག་དང་ཁམས་པའི་གི་ད་ཁུ་ཤུ་མཚན་སྙན་གྲགས་དང་དེ་གས་བྲིས་ཏེ་ནི་བསམ་བློ་མ་བཏང་བ་ཅིག་འདུག་བྱས་ནས་མདོ་སྟོད་མི་ཡི་ཆོལ་ཁ་ནང་ལོགས་བསམ་བློ་མ་བཏང་བ་ཅིག་དེ་འདྲ་གི་རྒྱུགས་ནི་ཡོད་ར། ད་དེ་ཚོ་རྒྱུགས་ནི་མི་གི་ཡ་ཅག་རེ་ཅིག་རེད་མདོག་མདོག་བྱས་ཏེ་དེ་ནི་ཞེ་པོ་ཡིན་མདོག་མདོག་སྤྲུལ་འཇའ་ཅག་བྱ་འཇོག་གི་དེ་འདྲ་ཡོད་ར། སྤྲུལ་ཡག་གི་སྤྲུལ་འཇའ་ཅག་བྱ་འཇོག་སྤྲུལ་འཇའ་ཅག་ཟེར་ན་ཧ་གོ། ཁྱོད་རྣམ་པ་ཚོ་གིས་ལྟ་བ་ཡིན་ན་དེ་ཧོར་སྒྲུང་གླིང་སྒྲུང་ནང་ལོགས་ལ་ཡོད། ད་ཧོར་སྒྲུང་གླིང་སྒྲུང་། ད་ཧོར་སྒྲུང་གླིང་སྒྲུང་ནང་ལོགས་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་གོ་ཀོ་རྒྱལ་པོ་ནང་བླ་དགུ་ཡོད་རེད། སྲོག་དགུ་ཡོད་རེད། ལབ་ཡོད་རེད། བླ་དགུ་སྲོག་དགུ་ཡོད་རེད་ཟེར། ཨ་ནི་ཧོར་གོ་ཀོ་རྒྱལ་པོ། ཨ་ནི་གེ་སར་གིས་ག་རེ་བྱས་ཡ་རེད་ཟེར་ན། དེ་ནི་གོ་ཀོ་རྒྱལ་པོའི་གི་བླ་རེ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 ་བྱས་ཡ་གི་རེད། ཨ་ནི་སྤྲུལ་འཇའ་ཅག་སྤྲུལ་ཡག་གི་སྤྲུལ་ནི་འདུག་ཟེར་ན་ཁ་ན་ཅག་དེ་ནི་གཅིག་མཐོང་གི་འདུག་གཉིས་མཐོང་གི་འདུག་གསུམ་མཐོང་གི་འདུག་ཟེར་དགའ་ཁ་བྱས། དེ་འདྲས་ང་ཚོའི་ཁམས་པའི་གི་མི་ནང་ལོགས་ལ་མི་ཞེ་དྲག་འདུག་ཨ། དེ་སྐད་དེ་མི་གཞན་དག་གིས་ཡར་བཅག་གི་རེད། ཡར་ཕར་ཁ་བྱས་བྱིའུ་གཅིག་སླེབས་ཡོད་བཞུགས་བསམ་བསམ། ཨ་ནི་ཐ་མ་ལྕགས་སྡོང་ནས་གཡུག་གི་འདུག་ཨ། དེ་སྐད་ཀྱི་རེད། དེ་སྐད་ཀྱི། ཨ་ནི་ཁམས་པའི་གི་མིང་ཟུག་འདུག་ཁམས་པའི་མིང་དེ་སྐད་ཀྱི་ཟུག་འདུག་ངས་དེ་བཤད་ངེས་འགྲོ་གི་ཡོད། སོ་ནི་ཕོག་ན་ཕོག་གང་ལྟར་ཀྱང་ད་བཙན་བྱོལ་སྤྱི་ཚོགས་ནས་ཡིན་ན་ཁམས་པ་གི་མི་གི་ད་ཡར་སྤུ་མར་སྤུ་ཁམས་པས་ཁམས་པ་རྡུང་ཁམས་པས་ཁམས་པ་བསད་བཤད་འཇོག་གི་ཚད་ལས་བརྒལ་བ་རེད། དེ་ཚོ་སྤྲད་དེ་ནང་འཛིང་དགོས་ཞབས་འདྲེན་ཚད་ལས་བརྒལ་བ་རེད། ཁམས་པའི་གི་རླབས་ཆེན་གི་གཟི་བརྗིད་ཀྱི་མི་སྣ་དེ་ཚོས་གི་བཞག་བཞག་འཇོག་གི་རྡོ་རིང་དེ་གས་ཚང་མ་གཏོར་གི་ཡོད་རེད། ད་དེ་ནང་གི་ད་ལྟ་ཡོད་རེད། ད་ལྟ་ཡིན་ན་ད་ལྟ་ང་ཚོ་འདུག་བ། དེ་ནས་ཅི་ད་ག་རེ་ཡོད་རེད་ཟེར་བ་ཡང་རིགས་གཅིག་ཡོད། ད་རིགས་གཅིག་ག་རེ་ཡོད་རེད་ཟེར་བ་ཡིན་ན་བསམ་ཆོས་འདང་མེད་ངེས་དེ་ངས་དེ་འདྲ་ཁྱད་མཚར་འདུག་བ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཟེར་བ་དེ་དུས་རབས་21པའི་ནང་ལོགས་སངས་རྒྱས་སྐུ་དངོས་གཅིག་གི་ད་རེད་ལབ་ན་མི་འགྲིག་པ་མེད་ངེས་རེད། དེ་ལྟ་བུ་ཅིག་ནང་ལ་ཡ་འདུག་སེ་བྱས་ནས་ཨ་ནི་རིགས་ཁ་ཤས་ཅིག་གིས་ག་རེ་བྱེད་ཀྱི་འདུག་ཟེར་ན་ཁོ་ཚོ་ཨ་ནི་ཡ་འགྲོ་ཁ་བྱེད་ད་འདུག་སེ་བྱེད་ཁ་བྱེད། ཨ་ནི་འོ་ནི་སོ་སོ་སྣ་འདུག་ར། ཨ་ནི་ཡོག་ཡེ་ཚང་གི་སོ་སོའི་གི་སྣ་ཅིག་འདུག་སོང་ན་རྒྱལ་བ་རིན་པོ་ཆེ་གིས་བྱས་སོང་མདོག་མདོག་ན་བྱེད་ཁ་བྱེད། ད་བོད་གཞུང་གི་སོ་སོའི་གི་སྣ་ཅིག་འདུག་སོ་སོ་སྒེར་དོན་ཅིག་མ་འགྲུབ་སོང་ན་རྒྱལ་བ་རིན་པོ་ཆེ་གིས་ཅིག་བྱས་སོང་མདོག་མདོག་བྱེད་ཁ་བྱེད། ད་དེ་དེ་བཞིན་དུ་རེད། དེ་འདྲའི་གི་ད་གནས་ཚུལ་མང་པོ་ཅིག་ཡོད་ར། ད་དེ་འདྲའི་གི་དེ་གི་ཚེ་དེ་ཚང་མ་དེ་རྒྱལ་བ་རིན་པོ་ཆེ་བྱས་སོང་མདོག་མདོག་ཐ་མ་མཐའ་མཇུག་ནི་སོ་སོ་ནང་ནང་གང་བྱུང་མང་བྱུང་བཤད་ཁ་ནས་སྨྱོན་པ་སྐད་ཆ་ན་རྒྱལ་བ་རིན་པོ་ཆེ་ཁ་བཏང་ཡོང་གི་འདུག་དེ་སྐད་དེ་དེ་སོ་སོ་ཀླད་པ་ཡོད་རེད། ཞིབ་འཇུག་ཡོད་རེད། ལྟ་དགོས་ར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ག་རེ་ངས་དད་པ་བྱེད་དགོས་ཟེར་ལབ་ཡོད་མ་རེད། ངའི་རྩ་བའི་བླ་མ་ཡིན་ལབ་ཡོད་མ་རེད། ངའི་རྩ་བའི་བླ་མ་རེད། ངའི་རྩ་བའི་བླ་མ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ཁྱོད་ཚོ་ནི་བསྟོད་དགོས་ཁྱེད་ཚོ་ནི་དེ་བརྩི་དགོས་ཟེར་ལབ་ཡོད་མ་རེད། ད་ཁྱེད་བྱེད་དགོས་ར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཟེར་བ་དེ་ག་འདྲ་ཅིག་འདུག་མེད། ང་ནི། ད་དེ་ཚོ་ཆོས་རེད་མ་བརྟག་ཅིག་ཨ་ནི་ཅི། ད་ཅི་ག་རེ་ལབ་དགོས་ཀྱི། ཨ་ནི་ད་ལྟ་གོང་དུ་ཞུ་བ་ནང་བཞིན་དེ་འདྲའི་གི་སོ་སོ་དེ་ཅི་སྣ་བསྡད་འོ་ནི་ཨ་ནི་མཐའ་མཇུག་རྒྱལ་བ་རིན་པོ་ཆེ་ཁ་བཏང་ཚར་དེ་འདྲའི་ལན་ཁམས་པའི་ནང་ལོགས་དེ་འདྲའི་མི་ངན་ག་ལ་གང་འཚམ་ཅིག་སླེབས་འདུག་འདུག་དེ་སྐད་དེ་དེ་ཁམས་པའི་གི་མིང་ཅན་ཟུག་འདུག་ད་ཟེར། ཁམས་པའི་མིང་ཟུག་འདུག་ཟེར། སོ་སོ་འདོད་བློ་མ་གང་བ་དང་སོ་སོ་སྣ་བསྡད་པ་དེ་རྒྱལ་བ་རིན་པོ་ཆེ་གི་སྣ་བསྡད་བཤད་རྒྱུ་དང་འདོད་བློ་མ་གང་བ་བཟོ་བཤད་རྒྱུ་ཅི་ཡང་ཡོད་མ་རེད་ཁྱོད་རང་ཚོ། ཡིན་ན་དེའི་འོག་ནས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་སྐུ་འཁོར་གཡས་གཡོན་ཡོད་རེད། ཁྱོད་རང་ཚོ་སྣ་འདོད་མཁན་ཡོད་རེད། ཁྱོད་རང་མགོ་ལ་ཐོ་བ་གཞུ་མཁན་ཡོད་རེད། དེ་ཚང་མ་ཡོད་རེད། དེ་ཚོས་ཅིག་བྱས་ཏེ་རྒྱལ་བ་རིན་པོ་ཆེ་སོང་མདོག་མདོག་བྱས་དེ་ཚོ་ཁྲིད་དེ་ཡོད་ཞིག་ཚངས་པ་ཅིག་དང་དྲང་པོ་དྲང་བཞག་ཅིག་དང་བདེན་པ་བདེན་ཐུག་གི་ལས་ཀ་ཅིག་རེད། རྩ་བ་ནས་མ་རེད། དེ་གས་རྩ་བ་ནས་མ་རེད། ད་དེ་འདྲའི་གི་སྣང་ངན་གི་ད་ཁམས་པའི་ནང་ལོགས་ནང་ཁམས་པའི་གི་མེས་པོ་དེ་ཚོས་ལོ་ངོ་སྟོང་དུ་རིང་ནས་བཞག་པའི་གི་རྡོ་རིང་དེ་ཚོ་བྲིས་ཏེ་གཏོར་ཡོང་ངེས་ཁམས་པའི་ནང་ལོགས་ནང་བྱ་རོག་དེ་འདྲའི་རེ་ཟུང་ལེགས་འདུག་ད་དེ་སྐད་བྲིས་ཏེ་ཁམས་པའི་གི་མི་གོ་གི་འདུག་ད་ཟེར། དེ་སྐད་བསམ་དང་། ད་སྔ་མ་ནས་ཡིན་ན་དུས་ཆེན་ད་ནང་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཁམས་པ་དེ་ཚོ་ད་མི་གི་ཡར་དཀྲུག་མར་དཀྲུག་དུས་ཆེན་ཤི་མ་ཤི་འཛིང་དུས་ཆེན་མི་བསད་རེས་བྱས་མང་པོ་བྱས་འདུག་དེ། ད་ངེད་ཀྱི་ཆ་ནས་བྱས་པ་ཡིན་ན་ཏིས་ཅིག་ང་དགའ་ཡོད་པ་ཅིག་ཁམས་པ་ཡར་རྒྱས་འགྲོ་འདུག་བསམ་ཡོད། ག་རེ་ཟེར་ང་ཁམས་པར་དགའ་པོ་ཡོད། ང་མདོ་སྟོད་མ་ལོ་ཁམས་པ་ནང་མདོ་སྟོད་ཟེར་གྱི་ཆོལ་ཁ་དུས་སུ་ཡག་བཤད་ཀྱི་ཡོད་མ། ང་ཁམས་པའི་མི་རིགས་དགའ་པོ་ཡོད། ག་རེ་ཟེར་ང་སྐྱེ་ཚ་ཚ་ཚ་ཡོངས་སུ་རྫོགས་པ་ཁམས་པ་རེད། དེ་མི་ཚད་ང་བོད་ལ་དགའ་པོ་ཡོད། ང་ཁ་བ་གངས་ཅན་ལྗོངས་གཅེས་འཇོག་གི་རེད། ལས་དང་སྨོན་ལམ་སྐལ་བ་ག་འདྲ་ཅིག་ཡིན་ན། དེ་ནང་བཞིན་གྱི་དུས་སུ་བྱས་ནས་སོ་སོ་དགའ་ཚ་ཡོད་རེད། དགའ་པོ་ཡོད་སོང་ཙང་ཨ་ནི་དེ་ནི་ཡ་ཞེན་ཁོག་ཟ་ད་ཡང་ཏིལ་འབྲུ་ཙམ་མེད་ད་ངས། རྣམ་པ་ཚོ། ངས་ཁམས་པའི་དོན་དུ་མི་གཞན་དག་མ་དགའ་བ་ཟ་དེ་ངས་ཏིལ་འབྲུ་ཙམ་བྱེད་ཀྱི་མ་རེད། ནམ་ཡང་བྱེད་ཀྱི་མ་རེད། ཞེན་ཁོག་ཟ་དེ་ངོ་བོ་ཧ་གོ་གི་རེད། རང་ཤུགས་སྲུང་སྐྱོབ་བྱེད་ཡག་ཆེད་དུ་གཞན་ནས་མ་དགའ་ཡག་བྱེད་འདོད་ཀྱི་ཡོད་ར། འོ་དེ་ནི་ཞེན་ཁོག་ལ་ཞེན་ཁོག་ཟ་དེ་དགའ་པོ་བྱེད་དགོས་རེད། སོ་སོའི་གཉེན་ཉེ་ཚན་ནང་མི། ད་དེ་ནང་བཞིན་གྱི་སོ་སོའི་སྤུན་སྤུན་ཀྱག་སོ་སོའི་ཡུལ་ནང་སོ་སོའི་མི་རིགས། སོ་སོའི་རྒྱལ་ཁབ་དེ་ཚང་མ་དགའ་པོ་མ་བྱས་ན་མི་ཡི་མཚན་ཉིད་ཚང་བོ་མ་རེད། སངས་རྒྱས་བཅོམ་ལྡན་འདས་ཆོས་ལུགས་ནང་ལོགས་གསུངས་བཞག་ཡོད་རེད། ག་རེ་གསུངས་ཡོད་རེད་ཟེར། དགའ་པོ་བྱེད་དགོས་རེད། དཔེར་ན་སོ་སོའི་གི་ཕ་མ་ནི་དགའ་པོ་བྱེད་ཡག་ནང་བཞིན་གྱི་འཛམ་བུ་གླིང་གི་འགྲོ་བ། འཛམ་བུ་གླིང་མ་ལོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་ག་རང་དགའ་པོ་བྱེད་དགོས་རེད་ལ། དགའ་པོ་བྱེད་དགོས། དེ་དགའ་པོ་བྱས་ན་ག་རེ་ཡོད་རེད་ལ། སོ་སོ་སེམས་པ་སྐྱིད་པོ་དང་སོ་སོར་ཁེ་ཕན་ཡོད་རེད། མདོར་ན་སོ་སོར་ཁེ་ཕན་ཡོད་རེད། དེ་ནང་བཞིན་གྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གསུངས་ཡོད་ར། རང་དོན་སྒྲུབ་དགོས་ན་ཐབས་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་སྒོམ་ཡ་ལས་ལྷག་ཙམ་མི་འདུག་ཟེར་གསུངས་ཡོད། རྣམ་པ་ཚོ་ལྟ་བ་ཡིན་ན། སོ་སོ་རང་དོན་སྒྲུབ་དགོས་ན་བྱང་ཆུབ་ཀྱི་སེམས་སྒོམ་ཡ་ལས་ལྷག་ཙམ་མི་འདུག་དེ་ག་རེ་རེད། འཇིག་རྟེན་གྱི་ཁམས་ཀྱི་གནས་ལུགས་དེ་ག་ལོག་གི་འགྲོ་བ་སེམས་ཅན་ཐམས་ཅད་རང་ཉིད་ཀྱི་གཉེན་དུ་ལྟ་འདུག་ཅེས་འགྲོ་གི་ཡོད་ར། དེ་འགྲོ་དུས་ཨ་ནི་འདུག་ཅེས་སོ་སོ་གི་དོན་དག་དེ་འགྲུབ་འདུག་ལབ་ད། དེ་ནང་བཞིན་རེད། དེ་བ་རང་གི་ངའི་ཡི་གེ་ལོ་རོགས་ནང་ལོགས་ཟེར་ན་མི་འདུག་ད་དུས་སང་ཡིན་ན་ཨ་ནི་དེའི་ཚེ་ཅིག་ཁམས་པ་གཉིད་སད་ཤག་བསམ། ཨ་ནི་ཁམས་པའི་མགོ་ནང་ཐོ་བ་བླུག་ཡ་དང་ཁམས་པའི་ཁམས་པའི་གི་ནང་ལོགས་ནང་རྩོད་བྱེད་ཡ་དང་ད་དེ་སྐད་བྲིས་ཏེ་ག་ལ་གང་ཚང་འཇགས་ཤག་དེ་ཡག་པོ་རེད། ཡར་རྒྱས་འགྲོ་བ་རེད། གཞན་མི་དེ་ཁྱི་ཅི་ཡ་ན་ཧུ་ཐོ་ལོ་བ་དང་ཨའོ་ཨའོ་ཨའོ་རྒྱུག་འགྲོ་གི་ཡོད་ར། ཁམས་པ་དེ་ཚོ་དེ་འདྲ་རྒྱུག་འགྲོ་གི་ཡོད་ར། དེ་འདྲས་རྒྱུག་ནས་ནི་ཐ་མ་ནང་ལོགས་ནས་ཁམས་པ་ཁམས་པ་མེད་ངེས་བཟོས་སྡོད་འདུག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལོ་རྒྱུས་ནང་ལ་ཡ་ཤི་མི་ལྟ་ད། དེ་ཚོ་ངས་བཤད་གི་མ་རེད། དེ་ཚོ་གསལ་གསལ་ཏིང་ཏིང་བྲིས་བྱས། ད་ལྟ་རྒད་པོ་དེ་ཚོ་ཤེས་ཡོད་མ་རེད། རྒད་པོ་དེ་ཚོ་གི་ནང་ལོགས་ནས་སྐད་ཆ་དྲིས་ད་ག་འདྲ་བྱས་འདུག་ད་ཏོག་ཙམ་ཡར་རྒྱས་འགྲོ་ཤག་ཡིན་ན་ཏོག་ཙམ་ཡར་རྒྱས་འགྲོ་ན་ཡང་ད་ལྟ་ཡིན་ན་ཅི། འོ་ཡོངས་སུ་རྫོགས་པ་དེ་འདྲས་གི་འགྲོ་ངེས་མ་རེད། བྱ་རོག་ག་ལ་གང་ཚང་ཅིག་འདུག་ལབ་དང་། བྱ་རོག་དེ་སྐད་བྲིས་གི་ཨ་ནི་ཁམས་པ་མེད་ངེས་བཟོ་གི་འདུག་ད། ཁམས་པའི་མི་གོ་གི་འདུག་ད། ཁམས་པའི་གི་མེས་པོ་དེ་ཚོས་གི་ད་ཆོས་ཕྱོགས་ནས་ཡིན་ན་འཇིག་རྟེན་གི་ཡིན་ན་ག་རེ་གི་ཐོག་ནས་ཡིན་ན་ཁམས་པའི་བཙུགས་བཞག་འཇོག་གི་རྡོ་རིང་དེ་སྐད་བྲིས་ཏེ་གཏོར་གི་འདུག་ད། དེ་འདྲས་སོང་ཙང་ཨ་ནི་ཅི་ད་ག་རེ་རེད་ཟེར། ལྟ་གིན་མ་ཤེས་ཁོ་ནས་བྱ་རོག་གི་མི་གོ་སྟངས་དེ་འདུག་སེ་བྱས་ནས་གོ་གི་འདུག་ཨ། ཁམས་པས་ཁམས་པའི་གི་མི་གོ་སྟངས་དེ་ག་འདྲས་གོ་གི་འདུག་ཟེར། མི་གཞན་གི་ཧུའི་ཧུའི་ལབ་དུས་ཨ་ནི་ཆང་ཆ་ལོན་ནས་གོ་གི་འདུག་ཨ། བཙན་བྱོལ་སྤྱི་ཚོགས་ནང་། མགོ་དཀར་པོ་ཆགས་འདུག་ཉམས་མྱོང་ག་ལ་གང་ཚང་ཡོད་རེད། དེ་མེད་ནས། ད་ལྟ་ང་ཚོ་དབུས་ཉི་མའི་ལྷ་ས་དང་དེ་འདྲས་ཀྱི་ད་ཅི་ད་ལྟ་ང་ཚོའི་གི་མི་རིགས་གཅིག་པའི་གི་ཨ་ནི་མདོ་སྟོད་ག་ལ་གི་ཅི་ད་དབུས་གཙང་དོན་པ་ཆོས་ཀྱི་ཆོལ་ཁ་ནས་ཡིན་ན་འདྲ། མདོ་སྨད་རྟ་ཡི་ཆོལ་ཁ་ནས་ཡིན་ན་འདྲ། མི་ག་ལ་གང་ཚང་ཅིག་གི་ཨ་ནི་ཅི་ཁམས་པ་ཟེར་མཐོང་མ་བདེ་ཡ་ཆགས་འདྲ་ཡ་དེ། ཁམས་པའི་ནང་ལོགས་ཀྱི་བྱ་རོག་དེ་ཚོས་བཟོ་འཇུག་རེད་ཟེར། རིན་ཐང་མེད་མཁན་ཅིག་ཡོད་ར། ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་བཟང་པོ་བྱེད་དགོས་རེད། ཡག་པོ་བྱེད་དགོས་རེད། བརྟན་པོ་བྱེད་དགོས་རེད། ད་དེ་མེད་ཡ་བྱས་ནས་ཨ་ནི་ང་ཚོ་བོད་ཡིན་དུས་ཤ་ག་ལུག་ལུག་ཟེར་གྱི་ཡོད་རེད། དེ་འདྲས་བྱས་འགྲོ་འདུག་ན་ཡོང་ཡ་ཡོད་མ་རེད། འོ་དེ་འདྲས་སོང་ཙང་ད་རིང་འདིའི་ཐོག་ནས་དེ་ཉིད་དེ་སྐད་བྲིས་ཏེ་ད་ལྟ་ག་ལ་ལོག་གི་དབུས་ཉི་མའི་ལྷ་ས་དག་གི་གོང་ས་མཆོག་ནས་ཞུ་རོགས་ཀྱི་དུས་སུ་བཤད་སོང་། དེ་སྐད་བྲིས་ཏེ་ག་རེ་ཟེར་ན་ཁང་ནང་ལོག་གི་མི་གི་ནང་ལོག་ལས་ཀ་ལས་མི་ཉན། ཨ་ནི་དུས་སུ་བྱས་ནས་ཤི་ནོ་ཆགས་འོང་། ཨ་ནི་ལྷ་ས་དེ་ཚོ་ནི་རྐུ་མ་བྱུང་། ཨ་ནི་དུས་སུ་བྱས་ནས་ལྷ་སའི་གི་མི་དེ་ད་སྤོ་མོ་རྒན་གོག་དེ་ཚོ་གི་ནང་ལོག་འཛུལ། ད་ནི་གྲྭ་ཚང་ནང་ལ་འཛུལ་ཐུབ་གི་མ་རེད། ག་རེ་ཟེར་ན་གཤིས་ཀ་ཁོ་ན་ས་བཅད་ཡིན། ས་འདྲེ་ཡིན་ཅེས་ར། ས་འདྲེ་ཡིན་ཅེས་ཡིན་ཚ་རེད། དེ་ཚོ་བྲིས་ཏེ་བྱ་རོག་དེ་སྐད་བྲིས་ཏེ་ཕན་ཆེ་ཤོས་དེ་རེད། འོ་ད། མཚོན་ཆ་ན་ཡིན་ན་མཁྲེགས་པོར་བརྗོད་སོང་ན་ཨ་ནི་མི་གཟུགས་འདི་ཧིན་མོ་ཡིན་ན་བཅད་འདི་ངན་གི་དེ་འདྲ་གི་བྱ་རོག་རྐྱང་རྐྱང་ར། འོ་ད་དེ་སྐད་བྲིས་ཏེ་གི་བྱ་ངན་དེ་སྐད་ལ་བརྟེན་ནས་ཨ་ནི་ཁམས་རིགས་མི་མང་གི་ཟེར་ན་མི་འདུག་ཁམས་པའི་གི་མིང་དེ་བཀོལ་གི་འདུག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་ད་དེ་སྐད་བྲིས་ཏེ་ཨ་ནི་ཅི་ཆོས་ཡང་གི་གདུང་བརྒྱུད་ནས་འགོ་ཚུགས་པའི་ཐོག་ནས། ཨ་ནི་དུས་སུ་བྱས་ནས་གནང་རོགས་བྱོས་ཟེར། ཁམས་རིགས་ནི་ད་མདོ་སྟོད་མིའི་ཆོལ་ཁ་གི་རྒྱ་ཆེན་མི་མང་ནང་ད་རིང་ང་འདིའི་ཐོག་ནས་རྣམ་པ་ཚོ་ནང་གསོལ་འདེབས་དེ་ཞུ་འདོད་བྱུང་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ད་ཅི་ཅན་ན་ཅི་དེ་ག་རེ་ཟེར་སོ་སོའི་ངོས་ནས་བྱེད་སྟངས་མ་འགྲིག་ཡ་བྱས་ད་དུ་རྐུ་མ་བྱས་པ་བྱས་ཧང་སེང་བྱས་འདུག་ཟེར་འདུག་ཅི་ན་ཅི་དེ་ག་རེ་ཟེར་མི་བཀོལ་སྟངས་ཅི་དེ་ཨ་ནི་རང་ལ་ལྗིད་ཁོག་མེད་སློབ་སྦྱོང་མེད་ཨ་ནི་མི་གི་སྤུ་ཨ་ནི་ཅི་རེད་བསམ་ཆང་ཆ་ལོན་འདུག་ཟེར་ནས་ཨ་ནི་མི་བཀོལ་གི་འདུག་དེ་གཉིས་གཉིས་ཀྱི་རྒྱུ་རྐྱེན་དེ་ཧ་གོ་བ་བྱེད་དགོས་ཀྱི་འདུག་འོ་ད་དེ་ད་ང་ཚོ་མདོ་སྟོད་མི་ཡི་ཆོལ་ཁ་གི་ནང་ལོགས་ཀྱི་རྒྱ་ཆེན་མི་མང་ལ་ཨ་ནི་བླ་རྒན་ངོས་ནས་རྣམ་པ་ཚོ་ནས་གསོལ་འདེབས་ཡིན་ཟེར། ག་རེ་ཟེར་ན་ཁམས་པ་ཟེར་བ་དེ་ཨ་ནི་ཅི། མི་རེ་ཟུང་གི་རྟགས་འདི་ཡིན་ན་ན་ཁམས་པ་ཟེར་བ་དེ་སྟོབས་ཤུགས་མེད་འཇོག་དང་ནུས་པ་མེད་འཇོག་དང་འཇོན་ཐང་མེད་འཇོག་དང་དེ་འདྲའི་རྩ་བ་ནས་མ་རེད། ལོ་རྒྱུས་ཀྱི་ཐོག་ནས་རླབས་ཆེན་ལྡན་པ་རེད་ལ། ཨ་ནི་ཆོས་དང་འཇིག་རྟེན་གང་གི་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན་རླབས་ཆེན་ལྡན་པའི་གི་ད་མི་རིགས་ཅིག་ཆགས་བསྡད་ཡོད་རེད་ཟེར་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། དེ་ལྟ་བུ་དེ་མེད་ངེས་བཟོ་མ་ཡོང་ཟེར་དེ་ད་དེ་རེད། དེ་ནི་ད་རིང་འདིའི་ཐོག་རྣམ་པ་ཚོ་ནང་ད་ལྟ་མཁན་མ་ཤེས་སྐོར་ནས་བྱ་རོག་གི་མིག་བཀོད་ཡི་གི་ལེ་ཚན་ཆོལ་ཁ་གསུམ་ལ་བྱ་ཡི་གི་ད་རིང་ལེ་ཚན་མཐའ་མ་དེ་ཁམས་པ་ལ་བྱ་འདུག་ཅེས་ནས་ངས་ཞུ་བཞག་ཡོད། མདོ་སྟོད་སྨད་ཆོལ་ཁ། སྤྱིར་བཏང་ནི་རྩ་བའི་གི་ཆ་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ཡང་ཡ་ཚ་གཅིག་ག་རེ་རེད་ཟེར་བ་ཡིན་ན། གཞན་དག་གིས་ག་རེ་བྱས་ན་འདྲ། དབུས་གཙང་གིས་ག་རེ་བྱས་ན་འདྲ། མདོ་སྨད་ཀྱིས་ག་རེ་བྱས་ན་འདྲ། དེ་ཚོ་ཚང་མས་ཆོལ་ཁ་ཆོལ་ཁ་ཟེར་གི་འདུག་ཟེར་བྱས་ཚོགས་པ་བཙུགས་འདུག་མདོ་སྨད་ན་ཡང་གངས་ལྗོངས་མདོ་སྨད་ཆོལ་ཁ་ཟེར་འདུག་ཟེར་བྱས་ལས་ཀ་བྱས་འདུག་མདོ་སྨད་ཆོལ་ཁ་དངོས་གནས་དྲང་གནས་མདོ་སྨད་མ་རེད་དེ་ཚོ། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ད་ལྟ་དེ་བཻ་ཌཱུརྱ་སེར་པོ་དེ་ལྟ་ད། མདོ་སྨད་ང་ཚོའི་གི་ས་ཆ་དེ་ཚོ་རེད། མདོ་སྨད་ས་ཆ་ག་བ་ཡིན་པ་ད་གོ་གི་མི་འདུག་ད་དེ་འདྲའི་བྱས་ནས་ད་ག་རེ་ལབ་དགོས་ཀྱི་རེད། མདོ་སྟོད་དང་སྨད་ས་དེ་སྐད་དེ་ས་མཚམས་དང་ཆུ་མཚམས་དེ་ཚོ་ད་སྤྱིར་བཏང་རྩ་བའི་ཆ་ནས་གཞི་བཞག་ས་དང་གསལ་པོ་གང་ཡོད་མ་རེད། དེ་ནས་ཧམ་པ་གང་ཆེ་བྱས་ནས་གང་བྱུང་བྱས་ནས་བཤད་ནས་ད་བཙན་འཛུལ་རིང་ལུགས་པ་ཅིག་གི་གཡོ་འོག་ཏུ་ཚུད་ནས་ད་དེ་འདྲའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་འདུ་བཙུགས་བྱ་འཇོག་དེ་སྐད་དེ་ང་མོས་མཐུན་མེད། ང་རང་ཚོ་མི་རིགས་རང་གི་ས་བགོས་ཆུ་བགོས་བྱ་འཇོག་གི་སྟོད་མངའ་རིས་སྐོར་གསུམ། བོད་དབུས་གཙང་རིགས་ཀྱི་སྨད་མདོ་ཁམས་སྒང་དྲུག་ཟེར་བ་དེ། འོ་ད་དེ་ང་རང་ཚོ་གི་མི་རིགས་རང་གི་འདུག་སེ་བྱས་ནས་ད་ས་བགོས་ཆུ་བགོས་བྱ་འཇོག་གི་གནས་སྟངས་ཅིག་རེད། དེ་ཚོ་རྒྱུན་འཛིན་བྱེད་དགོས་རེད་མ་གཏོགས་བཙན་འཛུལ་རིང་ལུགས་པ་གི་ཅིག་བྱས་བྱ་འཇོག་དེ་རྒྱུན་འཛིན་བྱས་ནས་དེ་ག་རེ་རེད་ཟེར། ཀླད་སྟོང་ཟེར་དེ་རེད། ད་ཀླད་སྟོང་ཟེར་ན་གཞན་ཀླད་སྟོང་ཡང་གང་ཡོད་མ་རེད། དེ་རེད། བསམ་བློ་མ་བཏང་། འོ་ད་དེ་གཉིས་ག་རེ་ཟེར་ན་བཙན་བྱོལ་སྤྱི་ཚོགས་ཡིན་ན་མདོ་སྟོད་ཀྱི་ཆོལ་ཁ་དུ་བཙུགས་མི་འདུག་བ། བཙུགས་ཡོད་མ་རེད། མདོ་སྟོད་རྒྱ་ཆེ་མི་མང་གི་མདོ་སྟོད་ཆོལ་ཁ་གི་ཚོགས་པ་བཙུགས་ཡོད་མ་རེད། ག་རེ་རེད་ཟེར་བ་ཡིན་ན། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཚོགས་པ་ཆེ་ཤོས་དེ་ང་ཚོས། ཚོགས་པ་གཉིས་པ་དེ་ག་རེ་རེད་ཟེར་བ་ཡིན་ན་ཆེ་དགུ་སྒང་དྲུག་དེ། ཆེ་དགུ་སྒང་དྲུག་ཆེ་དགུ་སྒང་དྲུག་ཚོགས་པ་དེ་ག་བ་བཙུགས་སླེབས་འཇོག་ཟེར། བོད་ནང་ལོགས་ནས་59ལོ་ནས་ང་ཚོ་བོད་ཀྱི་ས་ཤོར་འགྲོ་བྱས་ཀྱི་རྒྱ་མི་གི་ཟིང་ནང་དེ་ལ་ཁ་གཏད་བྱ་ཡག་གི་ཆེད་དུ་བཙུགས་བྱ་འཇོག་གི་ཚོགས་པ་ཅིག་རེད། ཚོགས་པ་དེ་གཉིས་མ་གཏོགས་ཆོལ་ཁ་གི་ཚོགས་པ་ཟེར་བ་དེ་ཨ་ནི་ད་ག་རེ་ཟེར་ན། མདོ་སྟོད་རྒྱ་ཆེ་མི་མང་ཟེར་ན་མ་ཁམས་རིགས་མི་མང་གི་དེ་བཙུགས་མི་འདུག་དེ་ལ་ང་དགའ་བསུ་ཆེན་པོ་ཡོད། ཡིན་ནའང་བྱ་རོག་ཁ་ཤས་ཅིག་གིས་བཙུགས་བཞག་ཟེར། ད་རྡ་རམ་ས་བཙུགས། ད་ཁ་སང་ག་རེ་བྱས་ཡིན་འདུག་ཟེར། ལྟས་ངན་དེ་ཚོ་བྲིས་ཏེ་ག་རེ་བྱས་ཡིན་འདུག་ཟེར་བ་ཡིན་ན་ཁོ་ཚོས། ད་ག་